འོ་ལགས་སོ། ཡང་དེ་ནས་ང་ཚོ་བླ་ཁག་ཚོགས་པའི་ཚོགས་མི་ཚང་མ་ལོག་ལ་འཚམས་འདྲི་དང་བཅས་ནས་དོ་དགོང་རེས་གཟའ་ཟླ་བ་ཡིན་པ་ཡིན་ཙང་། ཡང་ངའི་ངོས་ནས་ད་ལྟ་ལྷ་སའི་དངོས་བྱུང་བདེན་དཔང་གི་དེར་མ་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་ལྟ་ང་ཚོ་ལྷ་སའི་ཨ་ནི་ལོ་རྒྱུས་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་ནང་གསེས་ཀྱི་ས་བཅད་33པ་དེ་ཆགས་བསྡད་ཡོད་རེད། ད་ལྷ་སའི་ནང་ལོགས་ལ་ཐུན་མོང་མ་ཡིན་པའི་ཨ་ནི་གཞིས་ཚན་བཞི་ཞེས་བྱ་བ་ཅིག་གི་གཞིས་ཚན་21ཙམ་ཡོད་པའི་ནང་ལོགས་ནས་ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་ལྷ་སའི་སྒང་བཞི་ནས་མར་ངོ་སྤྲོད་ཞུ་གི་ཡིན། ད་ལྷ་སའི་སྒང་བཞི་ཟེར་ཡ་དེ་ལྷ་སའི་ས་མིང་རྙིང་པ། ད་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་གནའ་ཤུལ་གྲགས་ཅན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ལྷ་སའི་སྒང་བཞི་ཟེར་ཡ་དེ་སྤྱི་སྤུངས་སྒང་དང་གཅིག་གཡུ་ཁ་སྒང་དང་གཉིས། ཐེད་པུ་སྒང་དང་གསུམ། ས་ཕག་སྒང་དང་བཞི། འདི་བཞི་དེ་ལྷ་སའི་མིང་རྙིང་པ་ད་ལྟ་སྒང་བཞི་ཟེར་ཡ་དེ་རེད། ད་སྒང་བཞི་ལ་ཡང་གྲངས་འདྲེན་གནང་སྟངས་ཏོག་ཙམ་མ་འདྲ་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་སྐོར་དེ་འདིར་མར་གཤམ་ལ་མར་རིམ་པ་བྱས་ནས་ངོ་སྤྲོད་ཞུ་གི་ཡིན། ད་སྒང་བཞིའི་ནང་ལོགས་ནས་སྙན་གྲགས་ཆེ་གཅིག་དེ་སྤྱི་སྤུངས་སྒང་དེ་རེད། ད་དང་པོ་ང་ཚོ་སྒང་བཞིའི་ནང་ལོགས་ནས་སྤྱི་སྤུངས་སྒང་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་སྤྱི་སྤུངས་སྒང་ཟེར་ཡ་དེ་ལྷ་སའི་དབུས་ལ་ཆགས་པའི་ད་ལྟ་ལྷ་ས་གཙུག་ལག་ཁང་ནས་ར་མོ་ཆེ་གཙུག་ལག་ཁང་ཕར་འགྲོ་སའི་ལམ་ཁ་ནས་བྱས་པ་ཡིན་ན་ཤར་གྱི་ངོས་དེ་ལ་ཡོད་རེད། ད་དེ་ནས་ང་ཚོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ད་ལྟ་ནུབ་ཀྱི་ངོས་དེ་ལ་སྤྱི་སྤུངས་སྒང་དེ་ཆགས་བསྡད་ཡོད་རེད། ད་སྤྱི་སྤུངས་སྒང་ཟེར་ཡ་དེ་སྤྱི་ཡོངས་ལྷ་ཁང་ཅིག་རེད། ལྷ་ཁང་འདི་སྤྱི་ལོའི་དུས་རབས་17པ་ནང་ལོགས་ལ་མདོར་བསྡུས་པ་ཡིན་ན་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ་ཕྱག་བཏབ་གནང་མཛད་པའི་ལྷ་ཁང་ཅིག་ཆགས་ཀྱི་ཡོད་རེད། ད་ལྷ་ཁང་འདི་སྔས་མ་ང་ཚོ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་འཛིན་སྐྱོང་གནང་ཡག་གི་ད་ལྷ་ཁང་ཁ་ཤས་ཅིག་ཡོད་པའི་ནང་ནས་གཅིག་དེ་ད་ལྟ་སྤྱི་སྤུངས་སྒང་དེ་རེད། ལྷ་ཁང་འདིའི་རྟེན་གཙོ་ལ་ཡང་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་སྐུ་བརྙན་རེད། དེའི་མཐའ་འཁོར་ལ་ཡང་ང་ཚོ་སྐུ་རྒྱུ་ཨ་ནི་རྫ་ལས་གྲུབ་པའི་རྗེ་ཚེ་འཛིན་མའི་སྐུ་བརྙན་ད་ཆེ་ཆུང་དེ་ཁྱི་གང་ཙམ་བྱས་པ་འབུམ་གཅིག་ཡོད་པ་ཡིན་ཙང་། ཨ་ནི་ལྷ་ཁང་དེའི་མིང་ལ་སྤྱི་སྤུངས་སྒང་ཟེར་གྱི་མཚན་དེ་དེ་ནས་ཐོབ་པ་ཅིག་ཆགས་ཀྱི་ཡོད་རེད། ད་གཞན་དག་གཅིག་དེ་ལྷ་ཁང་དེའི་བཟོ་ལྟ་དང་བཀོད་པ་དབྱིབས་འདི་ང་ཚོ་གསང་སྔགས་དཀྱིལ་འཁོར་གྱི་དབྱིབས་ནང་བཞིན་བྱས་ནས་ཕྱོགས་བཞི་ལ་ཡང་སྒོ་བཞི་བྱས། ཨ་ནི་རྟེན་དང་བརྟེན་པ་བཅས་པ། འོ་དེ་འདྲའི་གི་བཞུགས་སུ་གསོལ་བའི་ལྷ་ཁང་ཅིག་ཆགས་ཀྱི་ཡོད་རེད། ལྷ་ཁང་འདི་སྤྱི་ལོ་1966ནས་76བར་དུ་རིག་གནས་གསར་བརྗེའི་སྐབས་ལ་ད་ནང་ལོགས་ལ་ཡོད་པའི་སྐུ་གསུང་ཐུགས་རྟེན་ཡོངས་རྫོགས་ཨ་ནི་རྩ་མེད་ཤུལ་མེད་བཟོས་པ་རེད། དེ་ནས་ལྷ་ཁང་གི་ད་ཕྱིའི་སྒྲོམ་གཞི་ཁང་པ་ཁང་ཁུག་འདྲ་པོ་འདི་ད་ཏོག་ཙམ་ལྷག་བསྡད་ཡོད་རེད། ལྷ་ཁང་འདིའི་གྲོང་ནང་ལོགས་ལ་ཡ་ཨ་ནི་ལྷ་ས་གྲོང་ཁྱེར་གྱི་ད་ལྟ་བྱང་ཕྱོགས་ས་ཁུལ་གྱི་རྩམ་པའི་ཚོང་ཁང་བྱས་ཡོད་རེད། སྔས་མ་ང་ལྷ་སར་ཕྱིན་པའི་སྐབས་ལ། དེ་ནས་དེའི་ནང་ལོགས་ལ་ང་ཚོ་སྔས་མ་སྤྱི་སྤུངས་སྒང་གི་ད་ལྟ་པར་ཁང་དེའི་ནང་ལོགས་ལ་ཨ་ནི་གྲོང་མིའི་ད་ལྟ་སྡོད་ཁང་དེ་འདྲའི་བྱས་ཡོད་རེད། དེ་ནང་བཞིན་གྱི་ད་དུང་ང་ཚོ་ལྷ་ཁང་དེའི་སྐུ་རྟེན་ད་རྒྱུ་འཇིམ་པ་ལས་གྲུབ་པའི་སྐུ་དེ་ཚོ་ཕར་བཤིག་པའི་ཨ་ནི་འཇིམ་པའི་དེ་ཚོ་ཚུར་ཡང་འདམ་བག་བཟོ་བཅོས་བརྒྱབ་བྱས་དེ་ཚོས་ས་ཕག་བཟོས། ས་ཕག་དེ་ང་ཚོ་སྤྱི་པའི་ཨ་ནི་གཅིན་པ་བཏང་སའི་གསང་སྤྱོད་བརྒྱབ་བྱས། དེང་སང་མང་ཚོགས་ཀྱིས་ད་ལྟ་གསང་སྤྱོད་ལ་བེད་སྤྱོད་བྱེད་བཞིན་པ། འོ་དེ་འདྲའི་ཧ་ཅང་ཡིད་སྐྱོ་བའི་ཐབས་སྡུག་པའི་གནས་ཚུལ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ད་འདིའི་ཐོག་ནས་ང་ཚོ་བསྟན་དགྲ་རྒྱ་མི་དམར་པོས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་བཤིག་ཡས་ཡིན་ནའི་རེད། ཆོས་བྱེད་དགེ་འདུན་གྱི་རང་དབང་ཡོངས་སུ་འཕྲོག་ཡས་ཡིན་ནའི་རེད། དེ་ནང་བཞིན་གྱི་ང་ཚོ་ད་བོད་ཀྱི་བདག་པོ་བོད་མི་ས་ཡ་དྲུག་པོ་དེ་ད་ཡུལ་གྱི་དགོན་པའི་གཤིས་ལུགས་ལ་ཡང་རྩིས་མེད་ག་འདྲ་བྱེད་ཀྱི་ཡོད་པ། ཨ་ནི་མི་སྤྱོད་ལས་འདས་པའི་བྱ་ངན་རིམ་པ་ལག་བསྟར་ག་འདྲ་བྱས་ཡོད་པ་དེ་ཚོའི་ང་ཚོ་དངོས་ར་གསལ་པོ་གྲུབ་པའི་དཔང་རྟགས་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་1996གི་ལོའི་སྐབས་ལ་ད་ལྟ་དེའི་གནས་སྟངས་འདྲ་པོ་དེ་འགྱུར་བ་གང་ཡང་མ་ཕྱིན་པ་གནས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ང་བོད་ལ་ཕྱིན་པའི་སྐབས་ལ་སྤྱི་ལོ་2005ལོ་ལ་ང་བོད་ལ་ཕྱིན་པ་རེད། དེའི་སྐབས་ལ་ཆ་བཞག་པ་ཡིན་ནའི་རིག་གནས་གསར་བརྗེ་རྗེས་ཀྱི་གནས་སྟངས་དེ་རང་འཇགས་ཆགས་བསྡད་ཡོད་རེད། ད་ད་ལྟ་ནས་ད་ལོ་15ཙམ་ཕྱིན་པ་ཡིན་ཙང་དེའི་བར་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་དེ་ད་གསལ་པོ་བྱས་ང་ཚོས་རྟོགས་ཐུབ་པའི་ཁག་པོ་ཅིག་ཆགས་བསྡད་ཡོད་རེད། ད་སྤྱི་སྤུངས་སྒང་ལ་དེང་སང་ཆ་བཞག་པ་ཡིན་ན་ལྷ་ས་གྲོང་ཁྱེར་ཁྲེང་ཀོན་ཆུས་ཀྱི་ད་ལྟ་འབྲུ་རིགས་ཅུས་ཀྱི་མཛོད་ཁང་ལྔ་པ་རེད། དེ་ནས་རྒྱ་མིའི་ད་ལྟ་མཛོད་ཁང་དང་ཚོང་ཁང་ལ་སོགས་པ་དེ་འདྲས་བེད་སྤྱོད་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་ལྷ་ཁང་དེའི་ནང་ལོགས་ལ་ལྡེབས་རིས་ཧ་ཅང་མང་པོ་ཡོད་རེད། ལྡེབས་རིས་ཆ་བཞག་པ་ཡིན་ནའི་ད་ལྟ་རྩིག་པ་དེ་ལ་ཡང་འདིའི་ཤུལ་འདྲ་བོ་དེ་ལྷག་བསྡད་ཡོད་རེད། འོ་ད་འདི་ང་ཚོ་ལྷ་སའི་ད་ལྟ་སྒང་བཞིའི་ནང་ལོགས་ནས་སྤྱི་སྤུངས་སྒང་ཟེར་ཡ་དེའི་ངོ་སྤྲོད་མདོར་བསྡུས་ཅིག་བྱས། ད་འདི་ནས་གཉིས་པ་འདི་རྒྱ་འབུམ་སྒང་ཟེར་དེ་རེད། ད་འདི་ལ་ཡང་ང་ཚོ་འགྲེལ་བཤད་ཏོག་ཙམ་མང་ཞིག་ཞུ་དགོས་ཅིག་ཆགས་བསྡད་ཡོད་རེད། ད་སྒང་བཞིའི་ནང་ལ་ནས་རྒྱ་འབུམ་སྒང་ཟེར་འདི་ད་ལྟ་ལྷ་ས་གྲོང་ཁྱེར་གྱི་ད་དཀྱིལ་གྱི་རྒྱུད། ར་མོ་ཆེ་ལ་འགྲོ་སའི་ད་ལྟ་ལམ་ཆེན། ད་ལྟ་ཤར་གྱི་ཕྱོགས་འདི་བྱེ་འབུམ་སྒང་ལྷ་ཁང་བྱས། ནུབ་ཀྱི་ཕྱོགས་འདི་ལ་ད་ལྟ་ལྕང་སྐྱབས་ཁང་གསར་ཟེར་འདི་གཉིས་ཀྱི་བར་ལ་འཁེལ་སའི་ཨ་ནི་གཞུང་ལམ་གྱི་དེ་ད་ས་ཆ་དེ་ལ་ཆགས་བསྡད་ཡོད་རེད། ད་རྒྱ་འབུམ་སྒང་ཟེར་ཡ་དེ་སྔོན་མ་ང་ཚོ་མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱལ་གྱི་ད་ལྟ་བུ། ཝང་འགྱུར་མེད་རྣམ་རྒྱལ་ད་ལྟ་ལྷ་སའི་ཁྲོམ་གཟིགས་སྒང་ལ་རྒྱ་མིའི་ཨམ་བན་གྱི་ད་ཨམ་བན་དང་ཨམ་བན་གྱི་གཡོག་པོ་ལ་སོགས་པ་ཁོང་ཚོས་བཀྲོངས་བྱས་བོད་ལ་ཡ་ཟིང་འཁྲུག་བྱུང་བ་རེད། ད་ཨམ་བན་སྐོར་དང་ཁྲོམ་གཟིགས་སྒང་སྐོར་དེ་ཕྱི་ལ་མ་སྡེ་ཚན་ལོགས་ཀ་ནང་ལ་ངོ་སྤྲོད་ཞུ་གི་ཡིན། འོ་དེ་འདྲ་གི་ཟིང་འཁྲུག་བྱུང་རྗེས་ད་དེའི་འཁོན་ལན་ཟེར་ནས་མི་འདུག་ཡ་ལན་གྱི་ཆེད་དུ་ཝང་འགྱུར་མེད་རྣམ་རྒྱལ་གྱིས་ཨ་ནི་ཁོ་རང་གི་ད་ལྟ་མགྲོན་གཉེར་བློ་བཟང་བཀྲ་ཤིས་ཞུ་ཡ་ཅིག་ཡོད་རེད། འོ་ད་མགྲོན་གཉེར་བློ་བཟང་བཀྲ་ཤིས་ལ་སོགས་པའི་ཨ་ནི་ད་ལྟ་ལྷ་ས་ལ་ཡོད་པའི་ཨ་ནི་ང་ཚོ་བོད་སྡོད་ཨམ་བན་ལ་སོགས་པའི་རྒྱ་མི་དེ་འདྲ་ག་ལ་གང་འཚམ་ཅིག་ཡོད་རེད། རྒྱ་རིགས་དེ་འདྲ་ཕོན་ཆེན་པོ་ཅིག་ད་ལྟ་ས་ཆ་དེ་ལ་ཡ་བསད་པ་རེད། དགྲ་ཤ་ལེན་བྱས། འོ་ད་རྒྱ་རིགས་མང་པོ་ཅིག་བསད་པ་ཡིན་ཙང་དེ་འདྲས་བསད་པའི་ཨ་ནི་སྡིག་བཤགས་ཀྱི་སྒྲིབ་སྦྱོང་གི་ཆེད་དུ་རྒྱ་རིགས་ཤི་མཁན་དེ་ཚོའི་ཨ་ནི་རུས་པ་དེ་ཚོ་ཕར་མེར་སྲེག་བཏང་པའི་ང་ཚོ་བོད་པའི་ལུགས་སྲོལ་བྱས་པ་ཡིན་ན་ཚ་ཚ་རྒྱག་གི་རེད་པ། འོ་དེ་འདྲས་ཀྱི་ཚ་ཚ་100000་ཡོད་པའི་ཨ་ནི་ཚ་ཁང་ཅིག་བརྒྱབ་པ་རེད། ཚ་ཁང་ཅིག་བརྒྱབ་པ་ནས་བཟུང་བ་ཅིག་གིས་ཨ་ནི་ཚ་ཁང་དེ་བརྒྱབ་སའི་དེ་ལ་ཡ་གཞུང་ལམ་འཁེལ་གྱི་ཡོད་རེད། འོ་ད་ལམ་ཁ་དེའི་བརྒྱུད་དེ་ལ་ཡ་ཨ་ནི་རྒྱ་འབུམ་སྒང་བྱས། འོ་དེ་མིང་ཐོགས་པ་ཡིན་བྱས་བྱས་དུས་རྒྱུན་ང་ཚོ་བོད་མི་ངག་རྒྱུན་ལ་ཡོད་པ་དེ་རེད། ད་འགའ་ཤས་ཀྱིས་སྐབས་དེ་དུས་ས་གནས་དེ་ལ་ཡ་ཨ་ནི་རྒྱ་མི་མི་གྲངས་100000་བསད་པའི་ཨ་ནི་ས་ཆ་ཡིན་པ་ཡིན་ཙང་ས་ཆ་དེ་ལ་ཡ་ཨ་ནི་རྒྱ་འབུམ་སྒང་མིང་ཐོགས་པ་རེད་ཟེར་དེ་འདྲའི་གི་ཡང་དངོས་ཡོད་ཀྱི་ལོ་རྒྱུས་དང་མ་མཐུན་པ་དེ་འདྲའི་གསུང་མཁན་ཡོད་རེད། རྒྱ་མི་100000་ཙམ་བསད་པའི་ལོ་རྒྱུས་དེ་འདྲའི་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་ལ་དམིགས་བསལ་དེ་འདྲ་གསལ་ཡོད་མ་རེད། འོ་དེ་དངོས་གནས་ཚུལ་དང་མ་མཐུན་པ་གཅིག་རེད་ད། ད་དེ་ནས་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན། ད་ལྟ་ལྷ་ས་བྱེ་འབུམ་སྒང་ད་ཅི་གོང་ལ་ཞུས་པ་ནང་བཞིན་ལྷ་ཁང་འདི་དེ་སྔ་ང་ཚོ་དུས་རབས་18་པའི་སྟོད་ཀྱི་ཆར་ཡང་ཝང་འགྱུར་མེད་རྣམ་རྒྱལ་གྱི་མགྲོན་གཉེར་ཨ་ནི་བློ་བཟང་བཀྲ་ཤིས་ལ་སོགས་པ་ཁོང་ཚོས་ང་ཚོ་བོད་སྡོད་ཨམ་བན་ལ་སོགས་པ་རྒྱ་རིགས་ཕོན་ཆེན་པོ་ཅིག་བསད་པའི་ཨ་ནི་སྒྲིབ་སྦྱོང་གི་ཆེད་དུ་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐུ་དུས་ལ་རེད་པ། རྒྱལ་མཆོག་སྐུ་ཕྲེང་བདུན་པས་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་སྐུ་བརྙན་ད་ལྟ་ཆེ་ཆུང་དེ་སོར་5་བྱས་པ་100000་ཨ་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གིས་ཕྱག་བསྟར་མའི་ད་ལྟ་པར་འདེབས་གནང་བྱས། འོ་དེ་ཚོ་ནང་གཞུག་ལ་ཕུལ་བའི་ཨ་ནི་བྱང་ཆུབ་མཆོད་རྟེན་ཐོག་བརྩེགས་5་བྱས་པ་ཅིག་གསར་བཞེངས་གནང་རེད། ཨ་ནི་མཆོད་རྟེན་འདིའི་ང་ཚོ་ད་དབུ་རྩེའི་ཏོག་ལ་ཡ་དབུ་ཏོག་ནས་བྱས་པ་ཅིག་འོག་གི་ད་ཕྱོགས་བཞི་ལ་ཡ་ཨ་ནི་ང་ཚོའི་དྲིལ་བུའི་དྲིལ་གདངས་བཏང་ཡོད་པ་ཡིན་ཙང་ཨ་ནི་དེ་འདྲའི་རླུང་བུ་རྒྱག་པའི་སྐབས་ལ་ཆ་བཞག་པ་ཡིན་ན་དྲིལ་བུའི་སྒྲ་དེ་ཚོ་ཨ་ནི་ལྷ་སའི་གྲོང་ཁྱེར་གྱི་ཕྱོགས་ཀུན་ལ་ཡ་དྲིལ་བུའི་སྒྲ་དེ་ཐོས་ཀྱི་ཡོད་རེད། ཁྱབ་ཀྱི་ཡོད་རེད། ཨ་ནི་མཆོད་རྟེན་གྱི་ནང་ལོགས་ལ་ཡོད་པའི་ཨ་ནི་ལྷ་ཁང་བརྒྱུད་བྱས་ང་ཚོ་ད་ནང་ལོགས་ལ་ཡང་མཆོད་རྟེན་ཡིན་པ་ཡིན་ཙང་མཆོད་རྟེན་གྱི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་ཆོས་འཁོར་13་གྱི་ནང་ལོགས་ནས་ད་ཡང་ང་ཚོ་སྐས་འཛེག་མཛད་པ་ཡིན་ན་ཨ་ནི་ད་ལྟ་དབུ་ཐོག་གི་འོག་འདི་ནས་ཨ་ནི་ཕྱི་ལོགས་ལ་མར་ཐོན་ས་ཡོད་པའི་མཆོད་རྟེན་ཆེན་པོ་ཆགས་པ་རེད། ཐོན་ས་ཡོད་པ་དེ་ནས་ཡིན་པ་ཡིན་ཙང་། ཨ་ནི་རྒྱ་འབུམ་མཐོ་བའི་སྒང་ལ་མཐོ་རིས་སྐས་འཛེག་བཙུགས་ཤག་ཕྱོགས་བཞི་གང་ལ་བལྟས་ཀྱང་སྙན་པའི་དྲིལ་བུའི་སྐད་རེད་ཟེར་གི་སྐབས་དེ་དུས་ལྷ་སའི་མང་ཚོགས་ཚོས་དམངས་གཞས་དེ་འདྲ་ཡང་བཏང་མྱོང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དུས་རབས་19་པའི་མཇུག་ལ་ཡང་སྐབས་དེ་དུས་བོད་ཀྱི་སྲིད་སྐྱོང་བདེ་མོ་འཕྲིན་ལས་རབ་རྒྱས་ཀྱི་སྐུ་དུས་ལ་མཆོད་རྟེན་དེ་ལ་ཡང་ཨ་ནི་ག་ཟེར་རེད། ད་མཆོད་རྟེན་ཁོ་རང་ཉམས་ཁོ་ཧ་ཅང་གི་ཤུགས་ཆེན་པོ་ཕྱིན་ཡོད་པ་ཡིན་ཙང་ཨ་ནི་སྐབས་དེ་དུས་དེའི་གནས་སྟངས་དེ་བསྟུན་བྱས་མཆོད་རྟེན་དེ་ལ་ཡང་ག་ཟེར་རེད། ད་ཉམས་ཆག་ཤུགས་ཆེན་པོ་ཕྱིན་པ་ཨ་ནི་གོག་རོ་དེ་འདྲ་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་དེའི་དུས་སྐབས་དང་བསྟུན་བྱས་ཨ་ནི་ང་ཚོ་ཕྱི་ལོགས་ཀྱི་རྣམ་པ་ཕྱི་རྒྱལ་ལ་ཡ་ཨ་ནི་རྩེ་ཕོ་བྲང་གི་ཤར་ལ་ཡ་མཆོད་རྟེན་ཡོད་པ་ཡིན་ན་ང་ཚོ་ད་ས་ཆའི་གོང་དུ་བཏང་བ་ཡིན་ནའི་ཨ་ནི་ལྟས་དང་མཚན་མ་ངན་པ་འདྲ་པོ་ཅིག་ལ་ལྟས་མི་ལེགས་པའི་གནས་ཚུལ་ཅིག་ལ་ཟེར་གྱི་ཡོད་རེད། དོན་ལ་ཆ་བཞག་པ་ཡིན་ན་བསྟན་རྒྱས་གླིང་ཁ་སང་ང་ཚོ་ལྷ་སའི་གླིང་བཞི་གླིང་ཁག་བཞི། བོད་ཀྱི་ད་རྒྱལ་སྤྲུལ་རྣམ་པ་ཚོའི་བླ་བྲང་དང་ཨ་ནི་ག་ཟེར་རེད། དགོན་པ་གཅིག་ལྕོགས་ཅིག་འདྲ་པོ་བྱས་ནས་ཡོད་པ། འོ་ད་དེ་ཚོའི་ནང་ལོགས་ནས་ད་བསྟན་རྒྱས་གླིང་བདེ་མོ། བསྟན་རྒྱས་གླིང་འདི་བདེ་མོ་རིན་པོ་ཆེའི་བཞུགས་གནས་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོ་རང་གི་ཤར་ལ་ཡ་མཆོད་རྟེན་འདི་འཁེལ་གྱི་ཡོད་པ་ཡིན་ཙང་ཨ་ནི་དེའི་ཕྱོགས་ནས་གསུང་གི་ཡོད་རེད། ད་ལྟ་མདོར་བསྡུས་པ་ཡིན་ན་དོན་ལ་ཡ་ང་ཚོ་ཤར་ལ་མཆོད་རྟེན་ཡོད་པ་ཡིན་ན་ཨ་ནི་ནུབ་ཀྱི་གྲོང་པ་སྟོང་ཟེར་གྱི་དེ་འདྲས་ཀྱི་གསུང་སྲོལ་ཡོད་པ་ཡིན་ཙང་འོ་དེ་འདྲས་བྱས་ནས་རྟགས་དང་མཚན་མ་ཨ་ནི་ལེགས་པོ་མེད་པ། འོ་ད་དེ་འདྲས་ཀྱི་གསུང་སྲོལ་ལ་བལྟས་བྱས་ད་དེ་འདྲས་ལ་དགོངས་བྱས་ཨ་ནི་མཆོད་རྟེན་འདི་ བཤིག་མཆོད་རྟེན་དེ་བཤིག་པའི་སྒང་ལ་ཡ་མཆོད་རྟེན་གྱི་ནང་ལོགས་ལ་བཞུགས་པའི་ཨ་ནི་རྗེའི་ད་ལྟ་སྐུ་བརྙན་དེ་ཚོ་ལམ་ཁ་གི་དཀྱིལ་ལ་ཡ་ཨ་ནི་གསར་དུ་བསྐྲུན་པའི་ང་ཚོ་ཚ་ཚ་རིང་པོ་ཚ་ཁང་རིང་པོ་ཅིག་བཞེངས་ཡོད་རེད་པ། དེའི་ནང་ལོགས་ལ་ཨ་ནི་གཟུངས་གཞུག་ལ་ཕུལ་བྱས་ཨ་ནི་མཆོད་རྟེན་གྱི་ཤུལ་ལ་ཡ་ཨ་ནི་བསམ་ཡས་གཙུག་ལག་ཁང་ལ་དཔེ་བླངས་བྱས་ཨ་ནི་ལྷ་ཁང་སུམ་ཐོག་ཅིག་གསར་བཞེངས་གནང་བྱས་དེའི་ལྷ་ཁང་དེའི་རྟེན་གཙོ་ལ་ཡ་རྒྱལ་བ་བྱམས་པའི་སྐུ་ད་དེའི་རྒྱུ་ཆ་དེ་འཇིམ་སྐུ་ལ་བྱས་པ་ཅིག་གི་ཐོག་སོ་གཉིས་ཐོག་བཞེངས་པ་རེད། དེའི་ཁོར་ཡུག་ལ་ཡང་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་འཇིམ་སྐུ་དེ་པར་བརྒྱབ་པ་ཅིག་གི་ཆེ་ཆུང་དེ་མཐོ་གང་ཙམ་བྱས་པ་ཅིག་གི་འབུམ་ཅིག་བཞེངས་པ་ཡིན་ཞེས་གསལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ཚོ་རིག་གནས་གསར་བརྗེའི་སྐབས་ནས་བྱས་པ་ཅིག་གི་ཚ་ཁང་ལ་སོགས་པ་དེ་གས་ཨ་ནི་གཏོར་བཤིག་བཏང་བྱས་ང་ཚོ་དེང་དུས་ཀྱི་རླངས་འཁོར་གྱི་འགྲོ་ལམ་བཟོས་པ་ཡིན་ཙང་ད་དངོས་བྱུང་ལོ་རྒྱུས་ཀྱི་དཔང་རྟགས་དེ་ཚོ་ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ང་ཚོ་རྩ་མེད་ཤུལ་མེད་འདྲ་པོ་དེ་ཕྱིན་བྱས་ད་ལྷག་མ་ཡོད་པ་དེ་ག་རེ་ཟེར་ལབ་པ་ཡིན་ན་ད་ལྟ་ང་ཚོ་འཇིམ་འབུར་སྒང་ཟེར་གྱི་མིང་གི་ལྷག་མ་འདྲ་པོ་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འཇིམ་འབུར་སྒང་དང་རྒྱ་འབུར་སྒང་དེ་གཉིས་ཕན་ཚུན་ལོ་རྒྱུས་ཀྱི་ཐོག་ནས་གཅིག་ཡིན་པའི་བཟོ་འདྲ་ཐ་དད་ཡིན་པའི་བཟོ་འདྲ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་འདི་ནས་སྒང་གསུམ་པ་འདི་ཐལ་སྤུངས་སྒང་ཟེར་དེ་རེད། ཐལ་སྤུངས་སྒང་འདི་སྔོན་མ་ང་ཚོ་ལྷ་ས་གྲོང་ཁྱེར་གྱི་ཉེ་འཁོར་ལ་ཡོད་པའི་ཨ་ནི་ཞིང་པ་དེ་ཚོའི་ད་ལྕི་བ་དང་མེ་ཤིང་ལ་སོགས་པ་འདི་འདྲས་ཀྱི་འཚོང་སའི་ས་ཆ་ཅིག་ཆགས་བསྡད་ཡོད་རེད། ད་ཁྲོམ་འདོན་སའི་ས་ཁུལ་འདྲ་པོ་ཅིག་རེད། སྔོན་མ་ས་ཆ་འདི་ང་ཚོ་ལྷ་ས་གྲོང་ཁྱེར་ལ་ཡོད་པའི་མང་ཚོགས་ཚོའི་ད་ཁ་སུ་རེད་ཐབ་ཀྱི་གོ་ཐལ་ཨ་ནི་ཚུར་ཤོར་ས་ཟེར་ནས་མི་འདུག་ཡང་ན་གོ་ཐལ་ཕུང་གསོག་རྒྱག་ས་འདི་འདྲ་ཅིག་ཡིན་པ་ཡིན་ཙང་ཨ་ནི་འདིའི་ཆ་ནས་ང་ཚོ་མིང་ལ་ཡ་ཐལ་སྤུངས་སྒང་ཟེར་གྱི་ཡོད་རེད། འོ་ད་གོ་ཐལ་སྤུངས་པའི་ད་ཕུང་པོ་རྡོག་རྡོག་རི་ནང་ཆགས་ཡོད་པ་ཡིན་ཙང་འོ་འདིའི་ཆ་ནས་ཨ་ནི་དབྱིབས་དང་གི་རྒྱུ་ཆ་ཟེར་ནས་མི་འདུག་འོ་དེ་འདྲའི་ཆ་ནས་ཐལ་སྤུངས་སྒང་ཟེར་མིང་དེ་དེ་ནས་ཐོགས་པ་ཡིན་ཞེས་གསུངས་སུ་ཡོད་རེད། ད་དེང་སང་ཆ་བཞག་པ་ཡིན་ན་ཐལ་སྤུངས་སྒང་འདི་ལྷ་ས་གྲོང་ཁྱེར་གྱི་ད་ལྟེ་བའི་ཁུལ་ལ་ཡང་གནས་ཡོད་པ་ཡིན་ཙང་ད་སྔོན་མ་གི་ང་ཚོ་མིང་གནས་རྗེས་འདེད་ཀྱི་ཐོག་ནས་ཐལ་སྤུངས་སྒང་གི་ཁ་སུ་རེད་མིང་འདི་མ་གཏོགས་དེང་སང་ས་ཆ་འདི་རེད་ཟེར་གི་དེ་ཐལ་སྤུངས་ཀྱི་ཐལ་ལ་སྤུངས་པའི་ཕུང་པོ་འདི་ཡོད་མ་རེད་པ། ད་དེང་སང་ཨ་ལས་རྫོགས་སྒྲིལ་བྱས་ནས་ཁོ་གྲོང་ཁྱེར་ནང་ལ་ཡང་ཚུད་ནས་ཤུལ་མེད་ཕྱིན་ཚར་བ་རེད། འོ་ད་འདི་གཅིག་རེད། ད་དེ་ནས་སྒང་བཞི་པ་འདི་ས་འབོག་སྒང་ཟེར་ཡ་དེ་རེད། དེ་ཡིན་དུས་བྱས་ཙང་ང་ཚོ་ཁོ་རང་ས་འབོག་སྒང་ཟེར་ཡ་གི་ས་འབོག་འབོག་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་ས་འབོག་སྒང་རེད་པ། དབྱིབས་ཁོ་རང་ཆ་ནས་ས་འབོག་སྒང་ཟེར་ཡ་དེ་ད་ལྟ་ལྷ་ས་གཙུག་ལག་ཁང་གི་ད་ང་ཚོ་མདུན་འདི་ལ་ཇོ་བོ་དབུ་སྐྲ་འཁེལ་གྱི་ཡོད་རེད་པ། ཇོ་བོ་དབུ་སྐྲའི་མདུན་གྱི་ངོས་དེ་ལ་འཁེལ་གྱི་ཡོད་རེད། དེང་སང་བཤད་པ་ཡིན་ན་ལྷ་ས་གཙུག་ལག་ཁང་གི་མདུན་གྱི་ཐང་ཆེན་སྨན་རྩིས་ཁང་ཡོད་སའི་འོ་ད་དེའི་མདུན་ངོས་དེ་ལ་འཁེལ་གྱི་ཡོད་རེད། སྔོན་མ་ཨ་ནི་དེའི་ཁུལ་ལ་ཡ་ང་ཚོ་ས་འབག་འབག་ཅིག་ཡོད་པ་ཡིན་ཙང་ས་ཆའི་དབྱིབས་ཀྱི་ཆ་ནས་ཨ་ནི་ས་འབག་སྒང་ཟེར་གྱི་མིང་དེ་ཐོགས་པ་ཡིན་ཞེས་འོ་དེ་གསུངས་སྲོལ་རེད། ད་དེ་མ་ཡིན་པའི་ང་ཚོ་སྒང་བཞིའི་གྲས་ལ་ཡ་གཡུས་ཀ་སྒང་དང་ཕྱག་འཚལ་སྒང་ལ་སོགས་པ་དེ་འདྲའི་ཡང་གྲངས་ཀའི་ནང་ལ་བགྲང་སྲོལ་ཡོད་པ་འོ་ད་གཅིག་དེ་རེད། ད་འདི་ཡན་ཆད་འདི་ལྷ་སའི་ད་ལྟ་སྒང་བཞིའི་ངོས་འཛིན་དང་མིང་དང་བྱུང་རབས་ལོ་རྒྱུས་ངོ་སྤྲོད་འདྲ་པོ་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་རེད། ད་འདི་ནས་ནང་གསེས་35་པ་འདི་ལྷ་སའི་སྒང་བཞིའི་ནང་ནས་ད་གཤམ་ལ་ངོ་སྤྲོད་ཞུ་ཡ་དེ་བཙན་ཁང་བཞི་ཟེར་ཡ་དེ་ཡིན། ད་ལྷ་སའི་ནང་ལོགས་ལ་ཡོད་པའི་བཙན་ཁང་སྙན་གྲགས་ཅན་བཞི་ཡོད་རེད། བཙན་ཁང་བཞི་དེ་རབ་གསལ་བཙན་ཁང་དང་གཅིག་ཀརྨ་ཤག་བཙན་ཁང་དང་གཉིས་ར་ཁ་མའི་བཙན་ཁང་དང་གསུམ་ད་ར་ཁ་མའི་བཙན་ཁང་ཟེར་གྱི་ཡོད་རེད། དེ་ལ་ཡང་རབ་ཁྱབ་བཙན་ཁང་ཟེར་གྱི་ཡོད་རེད། མཚན་གཞན་དག་དེ་ལ་དེ་གསུམ་བྱས། དེ་ནས་བཞི་པ་དེ་ལ་ཡང་གཡུ་ཐོག་བཙན་ཁང་བྱས་བྱས། འོ་ད་བཙན་ཁང་བཞི་པོ་དེ་ལ་ཡང་ལྷ་སའི་བཙན་ཁང་བཞི་བྱས། འོ་དེའི་བཞི་ཚན་ནང་གི་གཅིག་དེ་ཆགས་བསྡད་ཡོད་རེད། ད་བཙན་ཁང་བཞིའི་ནང་ལོགས་ནས་དང་པོ་དེ་ང་ཚོ་རབ་གསལ་བཙན་ཁང་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་རབ་གསལ་བཙན་ཁང་འདི་སྤྱི་ཡོངས་ང་ཚོ་ལྷ་སའི་གཙུག་ལག་ཁང་གི་སྐོར་ར་དེ་ལ་ཡང་སྐོར་ར་ནང་སྐོར་དང་བར་སྐོར་དང་ཨ་ནི་གླིང་སྐོར་བྱས་བྱས་ཕྱི་སྐོར་དེ་ལ་ཡང་གླིང་སྐོར་ཟེར་གྱི་ཡོད་རེད་པ། སྐོར་ར་ཕྱི་ནང་བར་གསུམ་ཡོད་རེད། དེའི་ནང་ལོགས་ནས་ལྷ་སའི་གཙུག་ལག་ཁང་གི་སྐོར་ར་བར་པ་སྐད་གྲགས་ཅན་གྱི་བར་སྐོར་ཟེར་འདི་ལ་ཡང་ད་ཕྱོགས་བཞི་ལ་ཡང་ཟུར་བཞི་ཡོད་རེད། ཟུར་བཞིའི་སྐོར་དེ་ང་ཚོ་གཞི་རྩའི་རྗེས་མའི་ནང་སླེབས་ཀྱི་རེད་པ། ཟུར་བཞིའི་ནང་ལོགས་ནས་ཤར་ལ་ཡང་དོང་ཚོའི་ཟུར་ཟེར་གྱི་ཡོད་རེད། དོང་ཚོའི་ཟུར་གྱི་ལྷོའི་ངོས་དེ་ལ་ཡང་ང་ཚོ་ཀུན་བཟང་རྩེའི་ཤར་གྱི་ངོས་འཁེལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ལྷ་སའི་གྲོང་ཁྱེར་གྱི་དཀྱིལ་ལ་ཡང་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཕྱག་བཏབ་པའི་བཙུན་དགོན་གཅིག་ཡོད་རེད། ཚངས་ཕུག་བཙུན་དགོན་གྱི་ནུབ། འོ་དེ་ལ་ཡང་ད་ལྟ་ང་ཚོ་རབ་གསལ་བཙུན་དགོན་དེ་འཁེལ་ཡོད་རེད། ད་རབ་གསལ་ཟེར་ཡ་དེ་སྔོན་མ་ལྷ་སའི་སྐྱིད་ཆུའི་ཨ་ནི་ཆུ་རགས་ཀྱི་རྩེའམ་ཆུ་རགས་ཀྱི་ཟེ་ལ་གནས་པ་ཡིན་པ་ཡིན་ཙང་ཨ་ནི་རགས་ཟེ་ཟེར་ལབ་ཀྱི་ཡོད་རེད། དེའི་རྗེས་ལ་ཡང་ཨ་ནི་མིང་དེ་འགྱུར་བ་ཕྱིན་བྱས་རགས་ཟེ་ཟེར་ཡ་དེ་རབ་གསལ་ཟེར་ཡ་དེ་ལ་ཡང་སྒྲ་རིམ་པ་བྱས་ནས་བསྒྱུར་ནས་ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་རབ་གསལ་ཟེར་ཡ་དེ་རེད། རབ་གསལ་དེ་དེང་སང་ང་ཚོ་རབ་གསལ་ཨུ་ཡོན་ལྷན་ཁང་བྱས་བྱས་རབ་གསལ་གྲོང་མི་ཨུ་ཡོན་ལྷན་ཁང་སྡེ་ཚན་རབ་ཅིག་ལྷ་ས་ལ་ཡང་ཨུ་ཡོན་ལྷན་ཁང་དེ་འདྲ་མང་པོ་ཡོད་པའི་ནང་ནས་དེང་སང་གི་རྒྱ་མིས་རྩིས་ཐག་བྱས་པ་ཡིན་ན་ཨུ་ཡོན་ལྷན་ཁང་གཅིག་རེད། ད་རབ་གསལ་དེའི་ཁོངས་གཏོགས་ལ་ཆགས་པའི་ང་ཚོ་རབ་གསལ་བཙན་ཁང་ཟེར་དེ་རྒྱལ་རབས་ལོ་རྒྱུས་དང་ཆོས་འབྱུང་ཁག་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན། ལྷ་སའི་གཙུག་ལག་ཁང་གི་རྟེན་གཙོ་ད་སྔོན་མ་ལོ་རྒྱུས་རང་གི་ཐོག་ནས་ཆ་བཞག་པ་ཡིན་ན་ར་ས་འཕྲུལ་སྣང་གི་གཙུག་ལག་ཁང་འདིའི་རྟེན་གཙོ་དེ་ཨ་ཕྱི་བལ་བཟས་གདན་དྲངས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་བྱས། ཨ་ཕྱི་རྒྱལ་སྲས་གདན་དྲངས་པ་དེ་ཇོ་བོ་ཤཱཀྱ་མུ་ནེ་རེད། དེའི་བཞུགས་ས་དེ་ར་མོ་ཆེ་རེད། ཡིན་པ་ཡིན་ནའི་ད་ཇོ་བོ་དེ་ཉིད་སྔོན་མ་སྲོང་བཙན་གྱི་སྲས་སྐབས་ལ་བརྗེ་པོ་བརྒྱབ་བྱས་ད་ལྟ་བརྗེ་པོ་ཐེབས་ནས་རང་འཇགས་བཞུགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཇོ་བོ་ཤཱཀྱ་མུ་ནེ་དེ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལ་བཞུགས་ཡོད་རེད། དེ་རྒྱལ་སྲས་གདན་དྲངས་པ་དེ་རེད། ལྷ་ཁང་དེ་ཨ་ཕྱི་བལ་བཟས་བཞེངས་པ་དེ་རེད་བ། འོ་ད་ཇོ་བོ་ཤཱཀྱ་མུ་ནེ་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ཨ་ཕྱི་རྒྱ་བཟའ་ཨ་ནི་བོད་ལ་ཡ་བཙུན་མོ་ལ་གདན་དྲངས་པའི་རྟིང་ཀ་ལ་ཡ་ཇོ་བོ་ཤཱཀྱ་མུ་ནེ་དེ་གདན་དྲངས་པ་རེད། ཇོ་བོ་ཤཱཀྱ་མུ་ནེ་ད་ལྟ་བཀའ་སྲུང་དེ་ལ་ཡ་ད་སྐུ་སྲུང་ཚོ་དེ་རེད། དེ་ལ་ཡ་བཀའ་སྲུང་ཀླུ་བཙན་མཐུ་སྟོབས་དབང་ཕྱུག་ཞུ་ཡ་ཅིག་ཡོད་རེད། འོ་ཁོང་གི་བཙན་ཁང་ཆགས་བསྡད་ཡོད་རེད། རབ་གསལ་བཙན་ཁང་དེ། ད་དེ་ང་ཚོ་སྔོན་མ་ཇོ་བོ་ཤཱཀྱ་མུ་ནེ་ཐོག་མར་མི་རྒྱ་གར་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་ཐོག་སོ་གཉིས་པའི་རྟེན་གཙོ་རེད། ད་ལྟ་དེ་ལ་བཞུགས་སའི་བཞུགས་ཁྲི་སྟོང་པ་ལྷག་བསྡད་ཡོད་རེད། འོ་དེ་ནས་རྒྱ་གར་རྡོ་རྗེ་གདན་ལ་བཞུགས་པའི་སྐབས་ལ་བཀའ་སྲུང་དེ་རྒྱ་གར་ལ་ཡང་ཡོད་པའི་ལོ་རྒྱུས་གསུང་གི་ཡོད་རེད་ལྷན་ལ། དེ་ནས་ཇོ་བོ་ཤཱཀྱ་མུ་ནེ་དེ་དེའི་རྗེས་ལ་རྒྱ་ནག་ལ་གདན་དྲངས་པའི་རྗེས་ལ་བཀའ་སྲུང་དེ་རྒྱ་ནག་ལ་ཡང་ཇོ་བོ་དང་ལྷན་དུ་མར་རྒྱ་ནག་ལ་ཕེབས་པའི་ལོ་རྒྱུས་གཅིག་བྱས། ད་དེ་ནས་སྤྱི་ལོའི་དུས་རབས་དྲུག་པ་བདུན་པའི་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཇོ་བོ་ཤཱཀྱ་མུ་ནེ་བོད་གངས་ཅན་གྱི་ལྗོངས་ལ་ཡང་གདན་དྲངས་པའི་རྗེས་ལ་ཡང་བཀའ་སྲུང་དེ་ཇོ་བོ་དང་ལྷན་དུ་བོད་ལ་ཕེབས་པ་ཡིན་ཞེས་ད་ལོ་རྒྱུས་གསུང་སྲོལ་ཡོད་པ་འོ་ད་དེ་རེད། ད་དེ་ནས་རབ་གསལ་བཙན་ཁང་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་བྱས་ད་དེང་སང་ཉམས་གསོ་གནང་བ་དེ་མཇལ་ཡོད་རེད། ཕྱིས་ཀྱི་གསར་པ་རེད། ད་དེ་ད་འདི་ངོ་སྤྲོད་དེ་ང་ཚོ་ལྷ་སའི་བཙན་ཁང་བཞིའི་ནང་གི་རབ་གསལ་བཙན་ཁང་དེ་ཡིན་བྱས། ད་བཙན་ཁང་གཉིས་པ་དེ་ཀརྨ་ཤག་བཙན་ཁང་ཟེར་དེ་རེད། ལྷ་ས་ལ་ཡོད་པའི་ཀརྨ་ཤག་བཙན་ཁང་དེ་ལྷ་ལྡན་བར་སྐོར་གྱི་ཤར་ངོས་དེ་ལ་དབོན་སྟོད་ཞིང་ཁ་ཟེར་ཅིག་ཡོད་རེད། འོ་ད་དབོན་སྟོད་ཞིང་ཁའི་ལྷོ་ངོས་དེ་ལ་ཡ་ད་ལྟ་ཀརྨ་ཤག་བཙན་ཁང་དེ་ཆགས་བསྡད་ཡོད་རེད། ད་ཀརྨ་ཤག་བཙན་ཁང་དེ་སྔོན་མ་ང་ཚོ་ལོ་རྒྱུས་སྒང་ལ་ཆ་བཞག་པ་ཡིན་ན་ཀརྨ་པ་སྐུ་ཕྲེང་སྐུ་ཐོག་ཁ་ཤས་ཅིག་དེ་ལ་ཡ་ཨ་ནི་བཞུགས་གདན་འཇགས་མྱོང་བ་བཞུགས་མྱོང་བ་ཡིན་པ་ཡིན་ཙང་ཨ་ནི་ཀརྨ་ཤག་ཅེས་མིང་ཐོགས་པ་རེད་གསུང་ཡ་ཡང་གཅིག་ཡོད་རེད། ཡང་གཞན་གསུང་ཡ་གསུང་སྟངས་གཅིག་ལ་སྔོན་མ་དེའི་ལྷོ་ཡི་ངོས་དེ་ལ་ཡ་ཨ་ནི་བཀའ་ཤག་ལྷོ་ཟེར་ཅིག་གི་བོད་གཞུང་གི་བཀའ་ཤག་ཚོགས་སའི་ཨ་ནི་ཁང་པ་སེར་པོ་ཨ་ནི་སུམ་ཐོག་ཅན་ཅིག་ཡོད་རེད། འོ་ད་དེའི་བཀའ་ཤག་གི་སྲུང་མ་ཁང་དེའི་སྲུང་མ་ཁང་གི་ད་ག་ཚོད་རེད། ལྷ་ཁང་འདྲ་པོ་ཅིག་ཡིན་པ་ཡིན་ཙང་དེ་འདྲའི་བྱས་པ་ཅིག་གིས་ཨ་ནི་ཀརྨ་ཤག་ཅེས་མིང་ཐོགས་པ་རེད་ཟེར་བྱས་གསུང་སྲོལ་གཅིག་ཡོད་རེད། ད་དེ་ནས་ཡང་གསུང་སྲོལ་གཞན་དག་གཅིག་དེ་སྔོན་མ་ཀརྨ་དགོན་གསར་ཟེར་དེ་ཇུན་གར་བས་གཏོར་བཤིག་བཏང་བ་རེད། འོ་ད་དེའི་སྲུང་མ་བཞུགས་ཡུལ་གྱི་ཆེད་དུ་སྲུང་མ་ཁང་དེ་གསར་བཞེངས་གནང་བ་ཡིན་ཙང་དེ་ལ་ཡང་ཨ་ནི་ཀརྨ་ཤག་ཟེར་གྱི་མིང་ཐོགས་པ་རེད་ཟེར་བྱས། འོ་ད་དེ་འདྲ་བྱས་ནས་ཀརྨ་ཤག་ཟེར་གྱི་མིང་འདི་ཐོགས་སྟངས་དེ་ལ་ཡང་རྒྱལ་རབས་ལོ་རྒྱུས་ཆོས་འབྱུང་གི་གསུང་སྲོལ་མ་འདྲ་རིགས་གསུམ་ཡོད་རེད། ད་ཕྱི་མ་འདི་ང་ཚོ་ཀརྨ་དགོན་གསར་དང་འབྲེལ་བ་ཡོད་པ་ཡིན་ཙང་ཀརྨ་དགོན་གསར་དེ་གཏོར་བཤིག་བཏང་ནས་དེའི་རྒྱ་ཕིབས་དེ་སེ་ར་དགོན་པ་ལ་ཡར་ཕུལ་བ་རེད། དེ་ཕུལ་བའི་རྗེས་ལ་སྲུང་མ་ཁང་དེ་ང་ཚོ་བདག་ཐོབ་དང་འཛིན་སྐྱོང་བྱས་ཏེ་ཨ་ནི་སེ་ར་དགོན་པ་ལ་ཡར་འབྱར་ཡིན་པ་ཡིན་ཙང་སྔོན་མ་59གི་གོང་ལ་ཡིན་པ་ཡིན་ན་སེ་ར་བླ་སྤྱིས་ད་ལྟ་ཀརྨ་ཤག་གི་བཙན་ཁང་དེའི་བདག་ཐོབ་ལ་སོགས་པ་དེ་གྱད་འཛིན་སྐྱོང་གནང་གི་ཡོད་རེད། དེ་ནས་ཀརྨ་ཤག་གི་ད་ལྟ་སྲུང་མ་ཁང་ལ་ཡང་གཙོ་བོ་སྐུ་རྟེན་འདྲ་པོ་དེ་ཆ་བཞག་པ་ཡིན་ན་ལྷ་སའི་ས་བདག་ཟེར་ནས་མི་འདུག་ཡང་ན་ཡུལ་ལྷ་ཆོས་སྐྱོང་ཀརྨ་ཤག་ཞུ་བའི་དེའི་བཙན་ཁང་ཆགས་བསྡད་ཡོད་རེད། ཀརྨ་ཤག་གི་ད་མཚན་དངོས་དེ་ལ་ཡང་ཨ་ནི་ཆོས་སྐྱོང་བྱ་རི་ཅན་གཅིག་ཞེས་ཞུ་གི་ཡོད་རེད། འོ་ད་དེ་ཆོས་སྐྱོང་བྱ་རི་ཅན་གཅིག་དེ་ང་ཚོ་གནས་ཆུང་ད་རྒྱལ་པོ་སྐུ་ལྔའི་ནང་ཚན་ནས་ཤར་ཕྱོགས་སྐུ་ཡི་རྒྱལ་པོའི་བློན་པོ་བྱ་རི་ཅན་གཅིག་ཟེར་འོ་ད་དེ་རེད། བྱ་རི་ཅན་གཅིག་ཟེར་དེ་ང་ཚོ་མཚན་ཐོགས་སྟངས་འདི་ལྷ་དེའི་ད་སྐུ་བརྙན་རྒྱུན་ལྡན་ལ་ཡང་ང་ཚོ་སྤྱན་གཉིས་ཀ་བཙུམ་བྱས་བཞུགས་པ་ཅིག་ཡོད་རེད། སྤྱན་གཉིས་ཀ་བཙུམ་པ་ཡོད་པ་ཡིན་ནའི་གང་ལྟར་དཔྲལ་བ་ཡིན་ན་དཔྲལ་བ་ལ་ཡང་ང་ཚོ་ཡེ་ཤེས་ཀྱི་སྤྱན་ཚུར་འབུར་ཚུགས་ལ་གཟིགས་བསྡད་པ་ཅིག་ཡོད་རེད། འོ་ད་དེ་སྤྱན་གཉིས་པ་དེ་བཙུམ་ཡོད་པ་ཡིན་ནའི་ད་ཡེ་ཤེས་ཀྱི་སྤྱན་འབུར་ཚུགས་གཟིགས་པ་དེ་ནམ་མཁའ་ལ་ཡང་བྱ་ཁྲི་གཅིག་མཉམ་དུ་འཕུར་ཡིན་པ་ཡིན་ནའི་བྱ་ཁྲི་གཅིག་དེ་ཚང་མ་ལོག་གི་སྤུ་མདོག་མ་ནོར་བར་ཁྲ་ལྷམ་མེ་རེ་གཟིགས་ཐུབ་ཀྱི་ཡོད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་སྐྱོང་དེ་མཚན་ལ་བྱ་རི་ཅན་གཅིག་ཟེར་གྱི་མཚན་དེ་དེ་ནས་ཐོགས་པ་ཡིན་གསུང་གི་ཡོད་རེད། ཡང་དེ་བྱ་རི་ཅན་གཅིག་ཟེར་དེ་སྐུ་དེ་ཧ་ཅང་གི་བཀའ་བཙན་པོ་ཟེར་གྱི་རེད་པས། སྐུ་ཤིན་ཏུ་རྩུབ་པོ་ཡོད་པ་ཡིན་ཙང་གུ་རུ་པདྨ་འབྱུང་གནས་སློབ་དཔོན་རིན་པོ་ཆེས་སྤྱན་གཉིས་ཚུར་སྟོན་གནང་བྱས་ད་ཁྱེད་རང་གིས་ག་རེ་མཐོང་གི་འདུག་ཅེས་གསུངས་པ་ཡིན་པ་ཡིན་ཙང་ངའི་མིག་གིས་ད་ལྟ་ནམ་མཁའ་ལ་ཡ་བྱ་ཁྲི་གཅིག་འཕུར་བ་མཐོང་བྱུང་ཞེས་བྱས་ གུ་རུ་རིན་པོ་ཆེ་ལ་ཡང་ཞུས་པ་རེད། དེ་འདྲ་ཞུས་པ་ཡིན་ཙང་ཨ་ནི་ཆོས་འབྱུང་གི་མཚན་ལ་ཡང་བྱ་རི་སྤྱན་གཅིག་ཟེར་གྱི་མཚན་དེ་དེ་ནས་ཐོགས་པ་རེད་ཅེས་ཀྱི་གསུང་སྲོལ་གཅིག་དེ་ཡོད་རེད། ད་གང་ལྟར་ཆོས་སྐྱོང་བྱ་རི་སྤྱན་གཅིག་འདི་སྔས་མ་59འི་གོང་ལ་ཡང་ང་ཚོ་ལྷ་སའི་ལྷ་ཕེབས་མཁན་མང་པོ་ཡོད་པའི་ནང་ནས་གཅིག་འདི་ཆགས་བསྡད་ཡོད་རེད། གཙོ་བོ་གཞུང་གི་ངོས་འཛིན་ཡོད་པ་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་སྐྱོང་དེ་བསྐོ་ཕེབས་གནང་སའི་ཨ་ནི་ལྕོག་དང་བཅས་པ་ད་ལྟ་ང་ཚོ་ཀརྨ་ཤག་བཙན་ཁང་ནང་ལ་ཡོད་རེད། འདི་ཡོད་པ་ཙམ་མ་ཟད་ཁང་པའི་མིང་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཆོས་སྐྱོང་ག་ཚོད་རེད། ཁང་པའི་མིང་དེ་ཆོས་སྐྱོང་ལ་ཐོགས་ནས་ཨ་ནི་ཀརྨ་ཤག་ཆོས་སྐྱོང་བྱས། ཆོས་སྐྱོང་བྱ་རི་སྤྱན་གཅིག་གི་མཚན་ལ་ཡང་ཡོངས་གྲགས་ལྷ་སའི་མང་ཚོགས་ཚོས་ཨ་ནི་ཀརྨ་ཤག་ཆོས་སྐྱོང་ཞེས་ཞུ་གི་ཡོད་རེད། ད་སྔས་མ་59འི་གོང་ལ་བོད་གངས་ཅན་གྱི་ལྗོངས་ལ་ཡང་སྐལ་བཟང་ལུགས་བཟང་གི་དུས་ཚོད་ལ་ཆ་བཞག་པ་ཡིན་ན་ལོ་ལྟར་ད་ལྟ་ང་ཚོ་འཛམ་གླིང་སྤྱི་བསང་། འོ་དེའི་ཉིན་མོ་འདི་བོད་ཟླ་5་པའི་ཚེས་པ་15འི་ཉིན་མོ་འདི་འཛམ་གླིང་སྤྱི་བསང་བྱས་བྱས་ད་བསམ་ཡས་གཙུག་ལག་ཁང་བཞེངས་པའི་དགའ་སྟོན་རྟེན་འབྲེལ་གྱི་ཆེད་དུ་མཁན་སློབ་ཆོས་གསུམ་ཀ་ལ་སྲོལ་བཏོད་པ་རེད་བ། དེ་ནས་བྱས་པ་ཅིག་ལོ་ལྟར་བོད་ཟླ་5་པའི་ཚེས་པ་15་ལ་ཡང་ང་ཚོ་འཛམ་གླིང་སྤྱི་བསང་སྲུང་བརྩི་གནང་གི་ཡོད་རེད། འོ་ད་འཛམ་གླིང་སྤྱི་བསང་ཉིན་མོ་འདི་ཨ་ནི་ཁོ་རང་གི་འཁོར་ད་ལྟ་རག་སྐྱབས་བཙན་ཁང་། ད་རག་སྐྱབས་བཙན་ཁང་དེ་ང་ཚོ་འོག་ལ་མར་གཤམ་དེ་ལ་ངོ་སྤྲོད་ཞུ་གི་ཡིན། འཁོར་དེ་རག་སྐྱབས་བཙན་ཁང་ཆགས་བསྡད་ཡོད་རེད། རག་སྐྱབས་བཙན་ཁང་དང་ལྷན་དུ་ཨ་ནི་སྐུ་ཕེབས་གནང་ཡ་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་བོད་ཟླ་10་པའི་ཚེས་པ་15འི་ཉིན་མོ་དེ་ལྷ་ས་ལ་ཡིན་པ་ཡིན་ན་དཔལ་ལྷའི་དུས་ཆེན་ཟེར་གྱི་རེད་བ། འོ་དེ་དཔལ་ལྷའི་དུས་ཆེན་ལ་ད་ལྟ་སྐུ་ཕེབས་གནང་གི་ཡོད་རེད། ད་རིག་གནས་གསར་བརྗེའི་སྐབས་ལ་ད་ལྟ་ཀརྨ་ཤག་བཙན་ཁང་ལ་སོགས་པ་དེ་གྱད་ལ་ཡ་ཨ་ནི་ཉམས་ཆག་ཧ་ཅང་གི་ཤུགས་ཆེན་པོ་བྱུང་བ་རེད་དེ། ད་ཕྱིས་སུ་ང་ཚོ་ཆོས་བྱེད་ཀྱི་རང་དབང་ཅུང་ཟད་བྱུང་བའི་རྗེས་ལ་ད་ལྟ་སྐུ་བརྙན་དེ་ཚོའི་སྐུ་ཚབ་གསར་བཞེངས་གནང་བྱས་ད་ལྟ་མཇལ་རྒྱུ་ཡོད་རེད། འོ་ད་འདི་ང་ཚོ་ཀརྨ་ཤག་བཙན་ཁང་དེ་བྱས། ད་འདི་ནས་བཙན་ཁང་གསུམ་པ་དེ་ར་ཁ་མའི་བཙན་ཁང་ཟེར་དེ་རེད། དེ་རག་སྐྱབས་བཙན་ཁང་ཞུ་གི་ཡོད་རེད། ར་ཁ་མའི་བཙན་ཁང་ཟེར་དེ་རེད། ར་ཁ་མའི་བཙན་ཁང་དེ་ད་ལྟ་ལྷ་སའི་ལུང་གཤོང་གི་རྒྱུད་ལ་མར་རྒྱུག་པའི་ང་ཚོ་གཙང་པོ་དེ་ལ་ཡ་ལྷ་སའི་སྐྱིད་ཆུ་ཞུ་གི་ཡོད་རེད་པ། འོ་ད་དེ་འདྲ་ཡིན་པ་ཡིན་ཙང་སྔས་མ་ང་ཚོ་གཙང་པོ་ཟེར་ནས་མི་འདུག་ཡང་ན་ལྷ་སའི་སྐྱིད་ཆུ་རྒྱུག་ཁུལ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ལྷ་སའི་ད་ལྟ་མཚམས་ཡིན་ན། འོ་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་བཙན་ཁང་གསུམ་པ་ད་ལྟ་ར་ཁ་མའི་བཙན་ཁང་ཟེར་ཡ་དེ་སྔས་མ་ལྷ་སའི་སྐྱིད་ཆུ་རྒྱུག་ཁུལ་དེང་སང་བྱས་པ་ཡིན་ན་ཚངས་མགུར་བཙུན་དགོན་གྱི་སྒོ་འགྲམ་དེ་ལ་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་རྒྱུད་ཀྱི་ས་ཆ་དེ་ཚོ་ལ་སྔས་མ་ར་ཁ་ཟེར་ནས་མི་འདུག་ཡང་ན་རག་སྐྱབས་བྱས་ཞུ་གི་ཡོད་རེད། ས་ཆའི་མིང་ཁོ་རང་ལ། དེ་ཡིན་དུས་ད་རག་སྐྱབས་དང་ར་ཁ་ཟེར་དེ་ང་ཚོ་སྤྱི་ལོའི་དུས་རབས་7་པའི་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ད་ལྟ་ལྷ་སའི་སྐྱིད་ཆུ་དེ་ད་ག་ས་ག་ལ་ཕར་ཁ་གྲམ་བྱས་རྒྱུག་གི་ཡོད་པ་ཡིན་ཙང་དེའི་དབྱར་ཁ་ད་ལྟ་ང་ཚོ་ཆར་ཞོད་ཆེ་བའི་སྐབས་ལ་ཨ་ནི་ལྷ་སའི་སྐྱིད་ཆུ་རྒྱས་ནས་ཨ་ནི་ལྷ་ས་ལ་ཡ་ལྷ་ས་གྲོང་ཁྱེར་ཁོ་རང་ལ་ཡ་ཆུའི་འཇིགས་པ་དང་ཉེན་ཁ་ཧ་ཅང་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་སའི་ཤར་ཕྱོགས་ནས་ད་ང་ཚོ་ལྷ་སའི་ཤར་ཕྱོགས་ཀྱི་རི་ཟུར་ནས་བྱས་པ་ཅིག་གི་འགོ་བཙུགས་བྱས་ཨ་ནི་ཆུ་རགས་ཀྱི་ང་ཚོ་དུམ་བུ་གཅིག་འདི་དེང་སང་བྱས་པ་ཡིན་ན་ལྷ་སའི་ད་ལྟ་ཚངས་མགུར་བཙུན་དགོན་གྱི་ལྷོའི་ངོས་དེ་ལ་འཁེལ་གྱི་ཡོད་རེད། དེ་འདྲ་འཁེལ་གྱི་ཡོད་པ་ཡིན་ཙང་དེའི་ས་ཆ་དེའི་རྒྱུད་ལ་ཡང་ང་ཚོ་ར་ཁའམ་རག་སྐྱབས་བྱས་བྱས་ང་ཚོ་ཆུ་རགས་ཀྱི་མིང་འདི་ཐོགས་པ་ཡིན་ཞེས་དེ་ནས་གསུང་གི་ཡོད་རེད། ད་ར་ཁ་སྨད་ཟེར་ར་ཁ་སྨད་ཀྱི་ད་ལྟ་བཙན་ཁང་འདིའི་མིང་གཞན་དག་ལ་ཡང་རག་སྐྱབས་བཙན་ཁང་བྱས་ཞུ་གི་ཡོད་རེད། ད་འདི་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཚངས་མགུར་དགོན་པའི་ཤར་ཕྱོགས་དེ་ལ་ཆགས་བསྡད་ཡོད་རེད། རག་སྐྱབས་བཙན་ཁང་གི་སྲུང་མའི་མཚན་ལ་ང་ཚོ་དགྲ་འདུལ་གཉེན་སྐྱོང་བྱས་ཞུ་གི་ཡོད་རེད། ད་བཙན་དེའི་སྐུ་དེ་སྔས་མ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དེ་སྔ་ཡིན་པ་ཡིན་ན་ཀརྨ་ཤག་བཙན་ཁང་ལ་ཡང་ཡོད་པ་དེ་འདྲའི་གི་གསུང་སྲོལ་ཡོད་རེད། ད་ཚངས་མགུར་གྱི་བཙུན་དགོན་ཚངས་མགུར་བཙུན་དགོན་གྱི་ད་ལྟ་ནུབ་ཀྱི་ཕྱོགས་དེ་ལ་ཡང་ང་ཚོ་རག་སྐྱབས་དུར་ཁྲོད་ཟེར་ཅིག་རག་སྐྱབས་ཟེར་གྱི་ཚོགས་པ་བཅས་ཡོད་རེད། དེ་ཚོའི་སྐོར་དེ་མར་རྗེས་ལ་མར་ཐོན་ཡོང་གི་རེད། འོ་ད་དེའི་ཁོང་ཚོའི་ད་ལྟ་སྐུ་ཕུང་སྐྱེལ་ས་ལ་སོགས་པ་ཁོང་ཚོའི་ལས་ཀ་བྱས་ཏེ་རག་སྐྱབས་ཟེར་དེ་སྐུ་ཕུང་སྐྱེལ་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་ཚོའི་ང་ཚོ་རག་སྐྱབས་དུར་ཁྲོད་བྱས་བྱས་1966་གི་ལོའི་བར་དུ་ད་ལྟ་ང་ཚོ་སྐུ་མཁར་ད་ལྟ་ཤག་བཙན་ཁང་གི་ཤིང་གྲོ་བའི་ད་ལྟ་གླང་ཚིལ་སྡོང་པོ་ཁ་ཤས་བྱས། དེ་ནང་བཞིན་གྱི་དུར་ཁྲོད་ཀྱི་ད་ལྟ་ཕུང་པོ་འཇོག་སའི་བྲག་རྡོ་ཡིན་ནའི་རེད། དེ་ནང་བཞིན་གྱི་དེའི་འཁྲིས་ལ་ཨ་ནི་མཆོད་རྟེན་ཅིག་བྱས། ཨ་ནི་ས་ཐིག་ལ་ཡང་ང་ཚོ་སྐུ་ཕུང་དང་དེ་ག་ཚོད་རེད། བཀྲམ་སའི་རྡོ་ཆས་ལ་སོགས་པ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོ་དེང་སང་བྱས་པ་ན་གླིང་སྐོར་གྱི་ལྷོ་ལམ་འཁེལ་ས་འདི་ཆགས་བསྡད་ཡོད་རེད། སྔས་མ་དེ་ལ་ཡང་ང་ཚོ་དུར་ཁྲོད་ཆགས་བསྡད་ཡོད་རེད། འོ་དེ་དུར་ཁྲོད་དེ་མཐོང་ཡ་ཡོད་རེད། ད་དེང་སང་མཐོང་ཡ་ཡོད་མ་རེད་པ། འོ་དེ་རེད། ད་འདི་སྤྱི་ཡོངས་ང་ཚོ་རག་སྐྱབས་པ་ཟེར་འདི་ང་ཚོ་སྤྲང་པོའི་མིང་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་རག་རྡོ་བ་ཟེར་འདི་སྔས་མ་ང་ཚོ་སྡོད་གནས་འདི་ལྷ་ས་སྐྱིད་ཆུའི་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་གཙང་པོ་ལ་བརྒྱབ་པའི་རག་དེ་རག་ཁ་དང་ཨ་ནི་དེའི་དུས་ལ་ཆགས་བསྡད་པ་ཅིག་བྱས། ལས་ཀའི་ཆ་ནས་ང་ལས་རིགས་གཏུམ་ལྡན་ད་ང་ཚོ་ཕུང་པོ་སྐྱེལ་མཁན་ དུར་ཁྲོད་ལ་བསྐྱལ་བྱས་ལས་ཀ་བྱེད་མཁན་དེ་ཚོའི་མིང་ལ་ཡང་ང་ཚོ་དབུས་གཙང་ཕྱོགས་ལ་ཡིན་པ་ཡིན་ན་གཏུམ་ལྡན་ཟེར་གྱི་རེད་བ། འོ་དེ་ཡིན་དུས་བྱས་ཙང་ཁོ་ཚོའི་གནས་ས་དེ་ལྷ་ས་སྐྱིད་ཆུའི་ར་ཁ་ཡིན་པ། ལས་རིགས་དེ་གཏུམ་ལྡན་ཡིན་པ་ཡིན་ཙང་འོ་ད་དེ་འདྲའི་བྱས་ནས་ཨ་ནི་མིང་དེ་ར་རྒྱབ་པ་ཟེར་གྱི་མིང་དེ་ཐོགས་ཡ་དེ་ནས་ཐོགས་པ་ཡིན་ཟེར་ལབ་ཀྱི་ཡོད་རེད། ད་ཕྱིས་སུ་ཡོངས་གྲགས་ལ་ཆ་བཞག་པ་ཡིན་ན་ར་རྒྱབ་པ་ཟེར་བྱས་འབོད་ཀྱི་ཡོད་རེད། 59འི་གོང་ལ་ཆ་བཞག་པ་ཡིན་ན། ད་དེའི་སྐོར་དེ་ད་ལྟ་དུང་དཀར་ཚིག་མཛོད་ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན། ཨ་ནི་ཟངས་དཀར་ལོ་ཙཱ་བ། ཟངས་དཀར་ལོ་ཙཱ་བ་ཟེར་ཡ་དེ་ང་ཚོ་རབ་བྱུང་དང་པོའི་དཀྱིལ་ཡང་ན་སྤྱི་ལོའི་དུས་རབས་11པའི་དུས་དཀྱིལ་ལ་བྱོན་པ་ཅིག་ཆགས་ཀྱི་ཡོད་རེད། འོ་ཁོང་ད་ཟངས་དཀར་ལོ་ཙཱ་བའི་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཞུ་གི་ཡོད་རེད་པ། འོ་ད་ཁོང་གིས་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་བསྡད་མཁན་གྱི་ཨ་ནི་སྤྲང་པོ་ཚོ་ལ་ཡང་ང་ཚོ་ཁང་པ་དམིགས་བསལ་མེད་པ་ཡིན་ཙང་ཨ་ནི་སྤྲང་ཚང་ཟེར་གྱི་ད་ལྟ་སྤྲང་པོ་ཚོ་བསྡད་སའི་ཁང་པ་ཟུར་དུ་བརྩིགས་བྱས་གནང་བ་རེད། དེ་འདྲའི་གནང་བྱས་ང་ཚོ་ལྷ་ས་དང་བསམ་ཡས་དང་དེ་ནང་བཞིན་གྱི་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། ཨ་ནི་རོ་ནུས་ཀྱི་གཙུག་ལག་ཁང་བཞི་བྱས་གཙུག་ལག་ཁང་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་ང་ཚོ་ལྷ་ས་དང་མཐའ་འདུལ་གྱི་གཙུག་ལག་ཁང་བྱས་གཙུག་ལག་ཁང་15ཙམ་ཅིག་ཡོད་རེད། འོ་ད་དེ་ཚོ་ལ་ཡང་གཙོ་བོ་ཟངས་དཀར་འཕགས་པ་ཤེས་རབ་ཀྱིས་ཞིག་གསོ་གནང་། དེ་འདྲས་བྱས་ནས་ཡར་རྒྱས་བཏང་གནང་བ་རེད། དེ་འདྲས་ཡིན་པ་ཡིན་ཙང་སྤྱི་ཡོངས་ང་ཚོ་དེའི་གོང་ལ་ད་ལྟ་ལྷ་ས་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་ཡང་སྤྲང་པོ་བསྡད་པའི་ལོ་རྒྱུས་དེ་འདྲས་བྱུང་ཡོད་རེད། ད་དེ་ནང་བཞིན་གྱི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ལྷ་སའི་སྤྲང་ཚང་སྟོན་བྱས་གསལ་ཡོད་རེད། ད་ལྷ་སའི་སྤྲང་ཚང་སྟོན་ཟེར་གྱི་དོན་དག་དེ་གུ་དྲའི་ཆོས་འབྱུང་། གུ་རུ་བཀྲ་ཤིས་ཀྱིས་ལྗགས་རྩོམ་གནང་བའི་གུ་དྲའི་ཆོས་འབྱུང་གི་ནང་ལོགས་ལ་ལྷ་སའི་ཇོ་ཁང་དེ་དུས་ཚོད་གཅིག་གི་སྐབས་ལ་ང་ཚོ་བདག་མེད་ལ་ཡར་ལྷག་ནས། ཨ་ནི་དེའི་ནང་ལོགས་ལ་ང་ཚོ་སྤྲང་པོ་ཚོའི་བསྡད་ས་དང་ཉལ་ས་དང་ཟ་ས་ཚང་མ་ལ་སོ་སོའི་ཁང་པ་ནང་བཞིན་བྱས་ནས་སྤྲང་ཚང་ཆགས་བསྡད་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ཨ་ནི་སྤྲང་པོ་དེ་ཚོ་ལ་ཡང་ད་ཁང་པ་དམིགས་བསལ་གྱི་ཟུར་དུ་སྤྲང་ཚང་ཟེར་དེ་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཀྱིས་སྤྲང་པོ་དེ་གའི་བསྡད་ས་ཟུར་དུ་ཁང་པ་བརྒྱབ་བྱས་ཨ་ནི་ཁོང་ཚོ་ལ་ཡང་ག་ཚོད་རེད། སོ་སོའི་འཚོ་རྟེན་ལ་སོགས་པ་དེ་འདྲའི་ཕར་ཅ་ལག་ལ་སོགས་པ་དེ་འདྲ་སྤྲད། ཨ་ནི་དེ་ནས་ད་ལྷ་ས་གཙུག་ལག་ཁང་ནས་མ་ཐོན་པ་དེ་ཚོ་ལ་ཡང་ད་ཅིག་ག་ཚོད་རེད། དམིགས་བསལ་གྱི་ལྟ་རྟོག་བྱས་ལ་སོགས་པ་དེ་འདྲའི་གནང་བའི་ལོ་རྒྱུས་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གང་ལྟར་སྤྱིའི་ང་ཚོ་རགས་རྩིས་པ་ཡིན་ནའི་རེད། ཐོག་མར་ད་ལྟ་མངའ་བདག་ཉང་གི་སྲས་འགྲོ་བའི་མགོན་པོས་ཨ་ནི་མདོ་དོན་དུ་རྫུ་འཕྲུལ་གྱིས་དེད་བྱས་ཨ་ནི་ལྷ་སའི་ཆུ་རགས་བརྒྱབ་པ་ཡིན་གསུང་ཡ་དེ་འདྲ་ཡོད་རེད། དེ་ནས་བྱས་པ་ཅིག་གི་ལྷ་གཅིག་དགེ་བ་འབུམ་རེད། དེའི་རྗེས་ལ་ཡ་ཨ་ནི་ལྕམ་ཡེ་ཤེས་མཆོག་རེད། དེ་ནས་ད་ལྟ་ཞིག་པོ་བདུད་རྩི། དེ་ཞིག་པོ་བདུད་རྩིའི་སྐོར་དེ་ང་ཚོ་ལྷོ་རོང་ཆོས་འབྱུང་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ཞིག་པོ་བདུད་རྩི་ཟེར་ཡ་དེ་ལྷ་སའི་ད་ལྟ་ཆུ་རགས་རྒྱག་མཁན་ད་གཙོ་བོ་ཁོང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཞིག་པོ་བདུད་རྩིས་ལྷ་སའི་ཆུ་རགས་མཛད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་རང་གི་མཚན་དེ་ཞིག་པོ་ཟེར་དེ་ང་ཚོ་མར་ཁང་པ་ཞིག་པ་ཟེར་དེ་རེད། དེ་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་དེའི་མཚན་གྱི་ཆ་ནས་རྟེན་འབྲེལ་འཆུགས་ནས། ཨ་ནི་ད་ལྟ་ག་ཚོད་རེད། ལྷ་སའི་རགས་ལ་སོགས་པ་དེ་ཚོ་ད་རགས་མ་བཙུགས་པ་བྱས་ཨ་ནི་ཆུས་ཁྱེར་ལ་སོགས་པ། འོ་དེ་འདྲ་བྱུང་བ་ཡིན་ཟེར་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གང་ལྟར་ཨ་ནི་ཞིག་པོ་བདུད་རྩིས་ལྷ་སའི་ཆུ་རགས་ཀྱི་ད་ཞབས་ཏོག་ཧ་ཅང་གི་རྒྱ་ཆེན་པོ་མཛད་པ། རྒྱལ་རབས་ལོ་རྒྱུས་ཀྱི་སྒང་ལ་འཁོད་པ་ནང་བཞིན་བྱས་པ་ཡིན་ན། དེ་ཚོ་ལྷ་སའི་གཙང་པོ་ལ་ཡང་ཨ་ནི་ཆུ་རགས་བརྩིགས་པའི་སྲོལ་ཐོག་མ་དེ་ཟངས་དཀར་ལོ་ཙཱ་བའི་སྐབས་ལ་བྱུང་། དེའི་རྗེས་ལ་ཡང་ད་ང་ཚོ་ཨ་ནི་ར་རྒྱབ་པ་ཟེར་ཡ་ལ་སོགས་པ་ལྷ་སའི་གཙང་པོ་ལ་ཡང་ད་ང་ཚོ་རགས་བརྩིགས་པའི་ཨ་ནི་དེའི་ཉེ་འཁོར་དེའི་ཉེ་འགྲམ་ཡང་དེའི་ཉེ་གནས་ལ་སོགས་པ་དེ་ཚོ་ལ་ཡང་ད་འཚོ་བ་སྐྱེལ་བའི་རྐྱེན་བསྡད་མཁན་གྱི་སྤྲང་པོ་དེ་ཚོ་ལ་ཡང་ཨ་ནི་ར་རྒྱབ་པ་ཟེར་ཡ་གི་ངོས་འཛིན་བྱུང་སྟངས་ར་བ་གཅིག་དེ་རེད། འོ་ད་དེ་འདྲས་ཀྱི་ལྷ་ས་ལ་ཡང་སྐབས་དེ་དུས་སྤྲང་པོ་མང་པོ་ཡོད་པ་ཡིན་ཙང་ཨ་ནི་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཀྱིས་སྤྲང་པོ་དེ་ཚོ་ལ་ཡང་ལྷ་ས་གཙུག་ལག་ཁང་ནང་ལོགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་ཚོ་མར་བཏོན་ནས་ཨ་ནི་ཕྱི་ལོགས་ལ་ཡང་ཁོང་ཚོ་ལ་ད་ལྟ་སྤྲང་ཚང་ཟེར་དེ་ཁང་པ་བརྒྱབ་བྱས་སྤྲད་ནས། འོ་དེ་ནས་བྱས་ནས་ད་ཁོང་ཚོའི་མིང་དེ་ཚོ་ལ་ཡང་ར་རྒྱབ་པ་ཟེར་གྱི་སྤྲང་པོའི་ཚོགས་པ་ཟེར་སྤྲང་པོའི་ཚོགས་པ་བཙུགས་བྱས་དམིགས་བསལ་གྱི་ར་རྒྱབ་ཟེར་གྱི་མིང་དེ་དེ་ནས་བྱུང་བ་རེད་ཅེས་གསུང་གི་ཡོད་རེད། ད་དེ་ཡང་ང་ཚོ་ལྷ་སའི་གཙུག་ལག་ཁང་ཡང་ན་ཇོ་ཁང་ནས་ད་ང་ཚོ་སྤྲང་པོ་ཚུར་བཏོན་ཚར་བའི་རྗེས་ལ་ཨ་ནི་ཕལ་ཆེར་དེ་ལྷ་སའི་གཙུག་ལག་ཁང་གི་ལྷོ་ངོས་དེ་ལ་ཡང་ང་ཚོ་ཀླུ་སྦུག་ཟེར་གྱི་ཡོད་རེད། ད་ཀླུ་སྦུག་སྐོར་དེ་རྗེས་ལ་མར་མིང་དང་བཅས་པ་ཅིག་ཞིབ་ཕྲ་ངོ་སྤྲོད་ཞུ་བའི་རྗེས་ལ་མར་ལེ་ཚན་ལོགས་ཀ་སླེབས་ཀྱི་རེད། ད་ཀླུ་སྦུག་སྐོར་ས་ཆ་དེ་ལ་ཡང་ཨ་ནི་གུར་བརྒྱབ་བྱས་སྤྲང་པོ་དེ་ཚོ་འཚོ་སྡོད་བྱས། ཨ་ནི་ཕྱིས་སུ་ད་ལྟ་ཨ་ནེ་མཚམས་ཁུང་དགོན་པའི་ཉེ་འདབས་དེ་ལ་ཡང་གནས་སྤོས་བྱས་བྱས་ཨ་ནི་ཁོང་ཚོ་ཟས་སློང་བྱས་འཚོ་བ་སྐྱེལ་གྱི་ཡོད་རེད། ད་ལོ་རྒྱུས་ཐོག་ལ་ཨ་ནི་ར་རྒྱབ་པ་དེ་ཚོ་ལ་ཡང་ཨ་ནི་ལྷ་སའི་ད་ལྟ་རགས་བརྒྱབ་པའི་གི་ལས་འགན་དང་ཨ་ནི་ཁོང་ཚོའི་ད་ལྟ་འཚོ་བ་སྐྱེལ་ས་དེ་གནས་ས་དེ་རགས་ཀྱི་ཟུར་ལ་ཡིན་པ་ཡིན་ཙང་ར་རྒྱབ་པ་ཟེར་དེ་ཆགས་བསྡད་ཡོད་རེད། ད་ར་རྒྱབ་པ་ཟེར་དེ་སྤྱི་ཡོངས་ང་ཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་སྤྲང་པོའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྲང་པོའི་ཚོགས་པ་དེ་ཨ་ནི་སྤྲང་པོ་ཁོ་རང་ཚོ་ལ་ཡང་དཔོན་པོ་དང་ཨ་ནི་ར་རྒྱབ་པའི་ཨ་མ་དང་དེ་ནས་པིང་དུང་བ་ཟེར་གི་དེ་འདྲ་གི་གང་ལྟར་སྒྲིག་གཞི་ཏོག་ཙམ་ཆ་ཚང་པོ་ཡོད་པའི་སྤྲང་པོའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ང་ཚོ་སྤྲང་པོ་ཁ་ཐོར་དེ་འདྲ་མ་ཡིན་པར་སྤྲང་པོའི་ཚོགས་པ་ཡོད་པ། ཚོགས་པ་ཡོད་པ་ཙམ་མ་ཟད་དེ་ལ་ཡང་འགོ་ཁྲིད་དང་ཨ་ནི་ཁོང་ཚོ་ལ་ཡང་སྒྲིག་གཞི་དང་ལས་འགན་ཡོད་པའི་སྤྲང་པོའི་ཚོགས་པ་དམིགས་བསལ་བ་ཅིག་རེད་བོད་ལ། ད་ར་རྒྱབ་པ་དེ་ཚོ་ང་ཚོ་ སྤྲང་པོ་སྤྱི་ཡོངས་ང་ཚོ་སྤྲང་པོ་རེ་ག་བ་དང་མ་འདྲ་བ། ཁོང་ཚོ་ང་ཚོ་ད་ཁ་ལག་སློང་དགོས་ཀྱི་རེད། ཟས་སློང་བར་ཕྱིན་པའི་སྐབས་ལ་ཁོང་ཚོ་ལ་དམིགས་བསལ་གྱི་གྱོན་གོས་ཆ་བཞག་པ་ཡིན་ན་ཞྭ་མོ་པགས་ཏོ་ཅིག་གྱོན་བྱས་ཨ་ནི་ཟས་སློང་ག་འགྲོ་སྲོལ་འདི་ཡོད་རེད། ཨ་ནི་ད་ལྟ་ར་སྐྱེས་པའི་སྤྲང་པོའི་ཚོགས་པ་འདིའི་སྒྲིག་འཛུགས་ཀྱི་རྣམ་པའི་ཐོག་ནས་ཆ་བཞག་པ་ཡིན་ན་ཁོང་ཚོ་ལ་ཡང་ཨ་ནི་ར་སྐྱེས་པ་ཟེར་གྱི་ཐོག་ནས་ངོས་འཛིན་བྱས་ཅིག་དེ་མ་ཡིན་པའི་ར་སྐྱེས་པ་ལ་ཡང་ང་ཚོ་ར་དུར་ཁྲོད་དང་ཨ་ནི་ར་སྐྱེས་བཙོན་ཁང་ལ་སོགས་པ་ད་ཅི་གོང་ལ་ཞུས་པ་ད་ལྟ་ང་ཚོ་ར་སྐྱེས་བཙོན་ཁང་སྐོར་དེ་ཞུ་གི་ཡོད་རེད་པ། འོ་དེ་རེད་ཅིང་ར་སྐྱེས་བཙོན་ཁང་ལ་སོགས་པ་ཡོད་རེད། དེ་ཚོ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཇོ་ཁང་གི་ཨ་ནི་ཤར་ལྷོའི་ད་ལྟ་ཨ་ནི་མཚམས་ཁུང་ནས་ཆད་པ་ཅིག་གི་བྱང་ངོས་ཏོག་ཙམ་ཅུང་ཟད་ཕྱིན་པ་ཡིན་ན་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཡང་ང་ཚོ་ཀུན་བཟང་རྩེ་ཟེར་གྱི་འོ་ད་གནའ་ཤུལ་གྲགས་ཅན་ཟེར་ཡ་མི་འདུག་མཁས་པའི་མི་རྒྱུད་ཀྱི་འབྱུང་ཁུངས་ཀྱི་ཁོང་ཚོའི་བདག་ཐོབ་ཡོད་པའི་ཁང་པ་གནས་ས་དེའི་འཁྲིས་ལ་ཡོད་པ་དེ་གསུང་གི་ཡོད་རེད། ད་དེང་སང་བྱས་པ་ཡིན་ན་ང་ཚོ་ཁྱིམ་ཚང་གི་ངོ་བོ་ད་གནས་བསྡད་ཡོད་པ་འདྲ་པོ་ཅིག་རེད། ཀུན་བཟང་རྩེ་དེ། འོ་ད་འདི་ང་ཚོ་ར་སྐྱེས་བཙོན་ཁང་དང་ར་སྐྱེས་པའི་སྐོར་ངོ་སྤྲོད་མདོར་བསྡུས་ཅིག་དེ་བྱས། ད་འདི་ནས་ང་ཚོ་མཐའ་མ་འདི་ལ་བཙོན་ཁང་བཞི་པ་དེ་གཡུ་ཐོག་བཙོན་ཁང་ཟེར་ཡ་དེ་རེད། གཡུ་ཐོག་བཙོན་ཁང་དེ་ལྷ་སའི་ས་ཆ་ག་པར་ཡོད་མེད་རེད། དེ་ནས་བཙོན་ཁང་དེའི་དུས་ཚོད་ག་འདྲའི་ཅིག་ལ་ཡ་ཨ་ནི་ཐོག་མ་སུས་ཕྱག་བཏབ་མ་བཏབ། དེ་ནས་གཡུ་ཐོག་བཙོན་ཁང་དེ་ག་དུས་གཏོར་བཤིག་ཕྱིན་མ་ཕྱིན་ལ་སོགས་པ་ད་དེའི་སྐོར་དེ་དཔྱད་གཞིའི་ཡིག་ཆ་དམིགས་བསལ་ལག་སོན་འདྲ་པོ་གང་ཡང་མ་བྱུང་། དེ་འདྲ་ཡིན་པ་ཡིན་ཙང་དམིགས་བསལ་དེ་ལ་ཡ་ཞིབ་ཕྲ་འདྲ་པོ་ངོ་སྤྲོད་ཞུ་ཐུབ་ཡ་མི་འདུག་མདོར་བསྡུས་པ་ཡིན་ན་གཡུ་ཐོག་བཙོན་ཁང་ཟེར་དེ་ཁོ་རང་གི་མཚན་གྱི་ཐོག་ནས་བལྟས་པ་ཡིན་ན་གཡུ་ཐོག་ཟམ་པ་དང་ཡང་ན་ཡབ་གཞིས་གཡུ་ཐོག་འོ་ད་དེ་གཉིས་ཀྱི་ཉེ་འཁྲིས་ལ་ཕལ་ཆེར་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཚོད་དཔག་བྱས་ན་མཚན་གྱི་ཐོག་ནས་དེ་འདྲ་ཅིག་ཚོད་དཔག་བྱས་ཅིག་ཆགས་བསྡད་ཡོད་རེད། ད་དེང་སང་ཆ་བཞག་བྱས་པ་ཡིན་ན་ང་ཚོ་གཡུ་ཐོག་ཟམ་པའི་གཡས་གཡོན་ལ་ཡ་ཨ་ནི་གཡུ་ཐོག་བཙོན་ཁང་ཟེར་ཅིག་མིག་གིས་མཐོང་ཡ་གང་ཡང་ཡོད་མ་རེད། དེ་ནང་བཞིན་གྱི་དེའི་ཁུལ་ལ་ཡ་ང་ཚོ་སྔོན་མ་ད་རྒྱ་ནག་གི་ལུགས་བྱས་པའི་རྒྱ་ལུགས་ཀྱི་ཁང་པ་གསར་རྒྱག་དེ་འདྲ་བྱས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཡུ་ཐོག་བཙོན་ཁང་དེ་དེང་སང་ཆ་བཞག་པ་ཡིན་ན་ད་ང་ཚོ་མིང་འདི་མ་གཏོགས་གཞན་དག་དེའི་གནའ་ཤུལ་ལ་སོགས་པ་གང་ག་ཡི་ལྷག་བསྡད་ཡོད་མ་རེད། ད་འདི་འདི་ཚོ་འདྲ་པོ་ཅིག་འདི་རེད། འོ་ད་འདི་ཡན་ཆད་འདི་ང་ཚོ་ལྷ་སའི་ད་ལྟ་བཙོན་ཁང་བཞི་འདི་ངོ་སྤྲོད་ཞུས་ཟིན་པ་ཡིན། འདི་ནས་མར་ལྷ་སའི་ད་ལྟ་ཡར་མོན་ཁག་བཞི་རེད། ཡང་དེ་ཚོའི་སྐོར་དུ་ལོ་རྒྱུས་རིང་པོ་ཞུ་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དོ་དགོང་ངོ་སྤྲོད་ཞུ་ཡ་དེ་མཚམས་དེ་བཞག་གི་ཡིན། དེའི་འཕྲོས་དེ་བདུན་ཕྲག་རྗེས་མ་ཞུ་ཆོག་པ་ཞུ།